བོད་མི་རིགས་ཀྱི་གནས་བབ་ཀྱི་ཐོག་ལ་སེམས་ཁྲལ་ཆེ་ཤོས་ཅིག་ག་རེ་ཡོང་གི་རེད་ཟེར་ན། ང་ཚོའི་ཆབ་སྲིད་ཀྱི་རང་དབང་བརླག་འགྲོ་གི་འདུག་བསམ་པའི་སེམས་ཁྲལ་དེ་ག་ཟེར་གལ་ཡོད་མ་རེད། ང་ཚོ་དཔལ་འབྱོར་གྱི་རྗེས་ལུས་ཐེབས་ཀྱི་འདུག་བསམ་པའི་གནས་སྟངས་དེ་དེ་ག་ཟེར་གྱི་གཏིང་ཟབ་པོའི་སེམས་ཁྲལ་བྱེད་དགོས་ཡ་གི་གནས་སྟངས་ཅིག་མཐོང་གི་ཡོད་མ་རེད། འཛམ་བུ་གླིང་གི་མི་གཅིག་ནང་ལ་སྐྱེས་པའི་ནང་ཤུགས་ལ་ཡ། དུས་རབས་21པའི་མི་གཞན་པ་ནང་བཞིན་བྱས་ནས་འགྲོ་གི་རེད་མ་གཏོགས། ཁོ་ལྷག་བསྡད་ཡ་ཅིག་དང་ལུས་བསྡད་ཡ་ཅིག་ཕལ་ཆེར་ཡོང་མི་སྲིད་པ་རབ་ཅིག་རེད། ད་ཡིན་ནའི་ང་ཚོ་སེམས་ཁྲལ་ག་རེ་ཐོག་ལ་ཡོང་གི་རེད་ཟེར་ན། འཛམ་བུ་གླིང་གི་མི་རིགས་སྤྱི་ཡོངས་ལ་མེད་པའི་ཆོས་དང་རིག་གཞུང་གཏིང་ཟབ་ཅིག་གི་བོད་ཆོས་ལྡན་གྱི་ཞིང་ལ་ཡོད་བསྡད་པ་རེད། ད་ལྟ་ཕན་ཆད་ལ་ལོ་2400ཡས་མས་ཅིག་རིང་ལ་ཡ། ང་ཚོས་མི་རིགས་ཁོ་རང་གི་ནུས་པ་ཡོད་ཚད་བཏོན་ནས་རིག་གཞུང་འདི་ཚོ་ཕྱུག་པོ་བཟོས་པ་རེད། བདག་པོ་བརྒྱབ་པ་རེད། ཡར་རྒྱས་བཏང་བ་རེད། དེར་བརྟེན་ནས་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡ་ཁེ་ཕན་ཆེན་པོ་ཞེ་པོ་ཞིག་ཐོབ་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་བོད་ཀྱི་རིག་གཞུང་འདི་འགྲོ་བ་མི་རིགས་སྤྱི་ཡོངས་དང་འབྲེལ་བ་ཡོད་པ་ཞིག་དང་། འགྲོ་བ་མི་རིགས་སྤྱི་ཡོངས་ལ་ཡང་ཕན་ནུས་འདྲེས་པ་ཞིག་ཡིན་པ་ཡིན་ཙང་། དེ་བོར་བརླག་ལ་ཕྱིན་པ་ཡིན་ན། ཉམས་པ་ཡིན་ན། བརླག་པ་ཡིན་ན། སེམས་ཅན་ཡོངས་རྫོགས་ལ་ཡང་གྱོང་གུན་ཆེན་པོ་ཆགས་ཡ་ཅིག་རེད། དེ་འདྲས་ཀྱི་གྱོང་གུན་མ་ཡོང་ཡ་བྱས་ནས་འཛིན་སྐྱོང་བྱེད་ཡ་གི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་རབ་དེ་སུ་ལ་ཡོད་རེད་ཟེར་ན། ང་ཚོ་བོད་མི་རིགས་ཚོ་ལ་ཡོད་བསྡད་པ་རེད། བོད་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དང་པོ་དེ། ང་ཚོས་ཕ་མེས་ཀྱི་མི་རབས་ནས་མི་རབས་བརྒྱུད་ནས་སྲོག་ལས་གཅེས་པར་བཟུང་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱས་པའི་ནང་དོན་རིག་པ་དང་འབྲེལ་བའི་སེམས་ཀྱི་ཚན་རིག་དང་འབྲེལ་བའི་རིག་གཞུང་གཏིང་ཟབ་པོ་ཅིག་གི་ཡོད་རེད། དེ་རྗེས་དེ་ད་ད་ལྟའི་གནས་སྐབས་ལ་འདས་པའི་ལོ་50རིང་ལ་ཡང་ང་ཚོས་ཕྱི་བལྟས་ཀྱིས་ཀློག་པ་ཡིན་ན། དངོས་གནས་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་ཡོངས་སུ་རྫོགས་པའི་ནང་ལ་ཡང་ཁྱབ་ཐུབ་པ་ཅིག་དང་། དེའི་དབང་གིས་འགྲོ་བ་མི་རིགས་ཀྱི་ཞབས་འདེགས་ཆེན་པོ་ཅིག་གི་འགྲུབ་ཐུབ་པ་བྱུང་ཡོད་རེད། དེ་འདྲས་ཀྱི་གནད་འགག་ཡོད་པའི་རིག་གཞུང་འཛིན་སྐྱོང་བྱེད་ཡ་དེ་ང་ཚོ་ལ་སྤྱི་ཐབས་ཀྱི་འཁྲི་བའི་ལས་འགན་ཅིག་རེད། རང་བཞིན་གྱིས་ང་ཚོ་མཉམ་དུ་ལ་ཡོད་པའི་རང་བཞིན་ལྷན་སྐྱེས་ལ་ཡོད་པའི་ལས་འགན་ཅིག་རེད། ལས་འགན་དེ་ཁྱེད་རང་ཚང་མས་ངེས་པར་དུ་སྒྲུབ་གནང་དགོས་ཡོད་རེད་ཟེར་ནས་ད་ག་དུས་ཡིན་ནའི་ང་ཚོས་ཞུ་གི་ཡོད། གང་ཡིན་ཟེར་ན། དེ་མ་འགྲུབ་པ་ཡིན་ན། གྱོང་གུན་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཡིན་ཙང་། སེམས་ཅན་སྤྱི་ཡོངས་ལ་གྱོང་གུན་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་ལས་འགན་དེ་ང་ཚོ་བོད་མི་རིགས་ལ་ལྕི་བས། བྱང་ཆུབ་སེམས་དཔའ་ཚོས་བྱང་ཆུབ་སེམས་དཔའི་རིགས་ལ་སྐྱེས་པའི་སྤོབས་པ་དང་ཆབས་ཅིག་ཏུ། བྱང་ཆུབ་སེམས་དཔའི་རིགས་ལ་ཡ་བསྙོན་པར་མི་འགྱུར་བའི་བྱ་བ་བྱེད་དགོས་ཡ་ཅིག་དམ་བཅའ་གནང་གི་འདུག་ཨང་། དེ་ཏན་ཏན་གནད་འགག་ཡོད་པ་ཞིག་དང་དགོས་པ་ཡོད་པ་ཞིག་ཡིན་གྱི་རེད་བསམ་གྱི་འདུག་བདག་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། བསྙོན་པར་མི་འགྱུར་དེར་བྱ་ཟེར་ནས་དམ་བཅའ་གནང་བ་ནང་བཞིན། ང་ཚོ་བོད་མི་རིགས་ལ་ལྕི་བའི་མི་ཅིག་ཡིན་ཕྱིན་ཆད་ལ་ཡ། བོད་མི་རིགས་ལ་ཡ་མི་བསྙོན་པའི་ཕྱག་ལས་ཅིག་གནང་ཐུབ་དགོས་ཡ་དེ། མེད་དུ་མི་རུང་བའི་དགོས་ཆོས་ཅིག་རེད། དེ་ཚང་མས་ག་འདྲས་ཅིག་གི་བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ནའི། འདི་མི་རིགས་ཀྱི་ཞབས་འདྲེན་ལ་འགྲོ་གི་མི་འདུག་གམ། མི་རིགས་ལ་ཡང་བསྙོན་པ་ཆགས་ཀྱི་མི་འདུག་གམ། དེ་དགོངས་པ་བཞེས་དགོས་ཡ་ཞིག་ད། མི་རིགས་ལ་མི་བསྙོན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་གི་རིག་གཞུང་འཛིན་སྐྱོང་ཟེར་ཡ་དེ། ཅ་ལག་རབ་ཅིག་རུག་རུག་བཟོས་ནས། འགྲེམས་སྟོན་ཁང་པའི་ནང་ལ་བཞག་པ་དེ་འདྲས་ཅིག་གི་ཐོག་ནས་འཛིན་སྐྱོང་བྱེད་ཐུབ་ཡ་ཡོད་མ་རེད་ལ། གཞས་དང་ཞབས་བྲོ་རྐྱང་རྐྱང་ཅིག་གི་ཐོག་ནས་འཛིན་སྐྱོང་བྱེད་ཐུབ་ཡ་ཅིག་མེད་པ་རེད། གཞས་དང་ཞབས་བྲོ་ཟེར་ཡ་དེ་རིག་གཞུང་གི་ཆ་ཤས་ཅིག་རེད། རིག་གཞུང་གི་ལེགས་བྱང་གི་མངོན་པར་གསལ་བའི་བརྒྱུད་ལམ་རབ་ཅིག་རེད། མ་གཏོགས་པའི་རིག་གཞུང་དེ་ཚང་མའི་འབྱུང་ཁུངས་དེ་ སེམས་ཀྱི་སྟེང་དུ་ཡོད་པའི་ཡོན་ཏན་ཅིག་ཡིན་དུས་སྐབས་ལ་དེ་འཛིན་སྐྱོང་བྱེད་ཡ་དེ། ཐོས་བསམ་སྒོམ་གསུམ་གྱི་བརྒྱུད་ནས་བྱེད་དགོས་ཡ་ཞིག་དང་འཆད་རྩོད་རྩོམ་གསུམ་གྱི་བརྒྱུད་ནས་བྱེད་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུ་ཡ་དང་། བརྟན་བཞུགས་བསྟར་འབུལ་ཞུ་ཡ་གིས་མཚོན་པའི་འདི་ཚོའི་རིགས་བཅས་དེ། དངོས་གནས་ད་རིག་གཞུང་འཛིན་སྐྱོང་གི་ལས་དོན་ཁ་ཡོད་ལག་ཡོད་ཕན་ནུས་འདྲེས་པ་གལ་ཆེན་པོ་ཞིག་གི་ཆགས་ཀྱི་ཡོད་རེད། མི་མང་པོ་འདི་འདྲས་ཅིག་འཛོམས་པའི་སྐབས་ལ་ཡ། སྐྱེས་བུ་དམ་པ་རྣམས་ཀྱི་ཞལ་མཇལ་བ་དང་གསུང་ཐོས་པ་ཙམ་གྱིས་ང་ཚོ་རིག་གཞུང་ཁྱབ་སྤེལ་དང་རིག་གཞུང་འཛིན་སྐྱོང་གི་ཆེད་དུ་ཕན་ཐོགས་མང་པོ་ཅིག་གི་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། འདི་འདྲས་ཁྱེད་རང་ཚོས་མུ་མཐུད་ནས་ངེས་པར་དུ་གནང་རོགས་གནང་ཟེར་བྱས་ནས་བསྐྱར་དུ་གཞེན་སྐུལ་ཞུ་ཡ་གཅིག་དང་། འདི་འདྲས་ཀྱི་རྩ་ཆེ་གི་རིག་པའི་གཞུང་ལུགས་དང་། དེ་ལ་བརྟེན་པའི་ལེགས་བྱང་བཅས་དེ་འཛིན་སྐྱོང་བྱེད་ཡག་གི་ཡན་ལག་མེད་དུ་མི་རུང་བ་ཅིག་གི་ང་ཚོའི་སྐད་ཡིག་དེ་རེད། བོད་ཀྱི་སྐད་ཡིག་དེ་ད་ལྟ་འཛམ་བུ་གླིང་འདིའི་ནང་ལེགས་སྦྱར་སྐད་དང་སྤོབས་པ་བཤིག་ནས་འགྲོ་ཐུབ་མཁན་གྱི་སྐད་ཡིག་ཕྱུག་པོ་ཅིག་རེད། སྐད་ཡིག་ཕྱུག་པོ་དེ་བརླག་པ་ཡིན་ན། ང་ཚོའི་རིག་གཞུང་སྐད་ཡིག་གཞན་པ་གི་ཐོག་ནས་འཛིན་སྐྱོང་བྱེད་དགོས་ཡག་གི་དུས་ཚོད་ཅིག་ཤར་ཡིན་ན། ཕྱེད་ཀ་ཡང་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད་བསམ་གྱི་ཡོད། སྐད་ཡིག་གཞན་པའི་ནང་ལ་བོད་ཀྱི་རིག་པའི་གཞུང་ལུགས་འཛིན་སྐྱོང་བྱེད་ཡ་ཡོད་མ་རེད་ཟེར་ནས་ངས་ཞུ་གི་མེད་དེ། ཡིན་ནའི་ཚང་ལ་མ་ནོར་བ་ཟེར་ཡ་ཅིག་ཡོད་རེད། རྣམ་པ་ཐམས་ཅད་ནས་ཡོངས་སུ་རྫོགས་པ་ཅིག་ཆ་ཚང་བ་ཅིག་མ་ནོར་བ་ཅིག་དེ་བོད་པའི་སྐད་ཡིག་དེ་མེད་པ་ཡིན་ན། ཨ་ནི་དེ་ཡོང་ཡ་མེད་པ་ཞིག་རེད། ནུབ་ཕྱོགས་ལུང་པའི་ནང་ན་ཡོད་མཁན་གྱི་བོད་རིགས་དེ་ཚོར། ལྷག་པར་དུ་གཞོན་སྐྱེས་དེ་ཚོར་འབྱུང་ཉེ་བའི་ཉེན་ཁ་ཅིག་ག་རེ་ཡོད་རེད་ཟེར་ན། སྐད་ཡིག་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ཡོད་བཞིན་པ་རེད། དེ་ན་གཞོན་ཚོ་ཁྱེད་རང་ཚོས་ནོར་འཁྲུལ་ཅིག་གང་ཡང་མ་རེད། དེ་སྤྱི་ཚོགས་ཀྱི་གནས་སྟངས་དང་། ནང་མིའི་གནས་སྟངས། ཕ་མའི་གནས་སྟངས་ཚང་མ་དང་འབྲེལ་བ་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་སྐབས་ལ། འདིའི་ཐུགས་འགན་གཙོ་བོ་རབ་དེ། གཞོན་སྐྱེས་ཚོའི་ཡབ་ཡུམ་ཚོ་ལ་ཡ་ཁྲིད་གནང་གི་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ཁྱེད་རང་ཚོས་དེ་ཐུགས་སྣང་མེད་པ་མ་རེད། ཐུགས་སྣང་ཡོད་རེད། ཐུགས་སྣང་ཡོད་པ་ནང་བཞིན་གྱི་སྐད་ཡིག་ཡར་རྒྱས་བཏང་ཡག་གི་ཆེད་དུ་ལས་འགུལ་མང་པོ་བརྩམས་གནང་ཤག་ཐབས་ཤེས་མང་པོ་གནང་ཤག་དེ་ཚོ་ང་ཚོས་ཤེས་ཀྱི་ཡོད། རྗེས་སུ་ཡི་རང་ཞུ་གི་ཡོད། ད་དུང་དེ་བཅས་དེ་མང་རུ་བཏང་དགོས་འདུག་མདོར་བསྡུས་ནས་ཞུས་པ་ཡིན་ན། མ་འོངས་པ་ལ་ཡ། ང་བོད་པའི་ཕ་མ་གི་སྤུ་གུ་ཡིན་ཟེར་མཁན་གཅིག་གིས་བོད་སྐད་མི་ཤེས་མཁན་གཅིག་མེད་པ་གཅིག་གིས་བཟོ་ཐུབ་ཡག་གི་ཐབས་ཤེས་དེ་ང་ཚོ་མུ་མཐུད་ནས་མ་གནང་བ་ཡིན་ན། ཨ་ནི་གཅིག་གིས་མི་རེ་གཉིས་སྐད་ཡིག་ནས་ཐག་རིང་དུ་ཕྱིན་པ་དང་། མི་རེ་གཉིས་ལ་ཡ་བོད་སྐད་ཡིག་བརླག་པ་ཡིན་ནའི། ང་ཚོ་བོད་པ་མི་ཉུང་ཉུང་ཡིན་པ་ཡིན་ཙང་། མི་གཅིག་གཉིས་དོ་སྣང་མེད་པ་བྱས་ནས་བཞག་ཐུབ་ཡག་གི་གནས་བབ་དེ་མེད་པ་རེད། དེ་འདྲ་ཡིན་ཙང་བོད་མི་གཅིག་ཡིན་ནའི་ཆུད་ཟོས་ལ་མ་གཏོང་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་སྐད་ཡིག་འཛིན་སྐྱོང་གི་གནས་སྟངས་དེ་གལ་ཆེན་པོ་སོང་བ་ཡིན་ཙང་། ཨ་ནི་ཁྱེད་རང་ཚོས་དེ་སྔ་ཕན་ཆད་ལ་ཐུགས་སྣང་མང་པོ་གནང་། འབད་རྩོལ་ར་མང་པོ་གནང་ཡོད་རེད། ད་དུང་ཡིན་ནའི་ཐུགས་སྣང་གནང་རོགས་གནང་། འབད་རྩོལ་གནང་རོགས་གནང་། མང་ཚོགས་ཀྱི་རང་འགུལ་གྱི་ཐོག་ནས་འབད་རྩོལ་གནང་ཐུབ་པ་ཡིན་ན། དེ་ནུས་པ་ཆེ་བ་དང་ཕན་ཐོགས་ཆེ་བ་ཡོང་གི་འདུག་གཞུང་དང་སྒྲིག་འཛུགས་ངོས་ནས་དངོས་གནས་བྱེད་དགོས་ཡག་གི་ལས་འགན་དེ་ཡོད་རེད་དེ། ཡིན་ནའི་ག་རེ་བྱས་པ་ཡིན་ནའི་གཞུང་འབྲེལ་གྱི་ལས་ཀ་ཟེར་ཡ་དེ་ཡོང་ཙང་ཡོང་ཙང་ཅིག་ལ་ཡ་ཆོ་ག་ཕྱག་ལེན་རབ་ཆགས་འགྲོ་ཡ་ཅིག་ད། ཨ་ནི་དེ་ཙམ་གྱི་ནུས་པ་མཐོན་པོ་དང་གྲུབ་འབྲས་ཡོད་པ་ཅིག་མི་ཡོང་ཡག་གི་གནས་སྟངས་དེ་ཡོང་དང་ཡོང་བཞིན་པ་དེ་ང་རང་ཚང་མའི་ཉམས་མྱོང་ལ་ཡོད་པ་དེ་རེད། དེ་འདྲ་ཡིན་ཙང་མང་གཙོའི་ལུང་པ་ཚང་མའི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ཡ་དེ་གལ་ཆེན་པོ་བརྩི་ཡ་དེ། གཞུང་གིས་བྱེད་མི་ཐུབ་པའི་ལས་ཀ་མང་པོ་ཅིག་གི་ཞི་བའི་སྤྱི་ཚོགས་ཀྱིས་བྱེད་དགོས་ཡ། ཁོ་རང་བཞིན་གྱིས་གཤིས་ཀ་རབ་ཅིག་ཆགས་བསྡད་ཡོད་རེད། ཞི་བའི་སྤྱི་ཚོགས་ཀྱིས་ཕྱག་ལས་གནང་དགོས་ཡ་དེ་ཚོའི་རིགས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་། གཞུང་འབྲེལ་མེད་པའི་གང་ཟག་སྒེར་སོ་སོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡ་གཞུང་གིས་བྱེད་ཐུབ་པ་ལས་ཧ་ཅང་མང་ཅིག་གི་ཁྱེད་རང་ཚོས་གནང་ཐུབ་ཀྱི་རེད། དེ་སྔ་ཡིན་ནའི་གནང་གི་ཡོད་རེད། མ་འོངས་པ་ལ་བྱེད་གནང་རོགས་གནང་། ས་གནས་དོན་གཅོད་ལས་ཁུངས་ཡིན་པའི་ཡིན་ནའི་འདྲ་ཏོ། རྡ་རམ་ས་ལའི་བཙན་བྱོལ་གཞུང་གི་ལས་ཁུངས་ཁག་ངོས་ནས་ཡིན་པའི་འདྲ་ཏོ། རྒྱབ་སྐྱོར་དང་མཐུན་འགྱུར་ཞུ་ཡག་གི་རིགས་ག་རེ་ཡོད་དེ། ང་ཚོས་ངེས་པར་དུ་གང་ཐུབ་ཐུབ་ཅིག་གིས་ཞུ་དགོས་ཀྱི་རེད། ཞུ་གི་ཡིན། ཡིན་ནའི་རྐང་རབ་དེ་རྣམ་པ་ཚོས་རང་འགུལ་གྱི་ཐོག་ནས་སོ་སོ་སོའི་ས་ཁོངས་ལ་ཡ། གཞུང་དང་སྒྲིག་འཛུགས་ཀྱིས་ཁྱབ་མ་ཚུགས་ས་དེ་ཚོ་ཚང་མའི་ནང་ལ་ཡ་སོ་སོའི་རང་འགུལ་གྱི་ཐོག་ནས་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་ཞིག་རེད་འདུག་ཟེར་ནས་དེ་གལ་ཆེན་པོ་ཅན་གྱི་འབོད་སྐུལ་ཞུ།